བོད་ཕྱི་ནང་གཉིས་སུ་བཞུགས་པའི་ཨ་ནི་བོད་ཕྲུག་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཉི་མ་བརྒྱད་པའི་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ད་ཁ་སང་ང་རང་འདི་ཤག་ལ་ཨ་ནི་རྗེ་ཙོང་ཁ་པའི་གསུང་རྟེན་འབྲེལ་བསྟོད་པ་ལ་འགྲེལ་པ་ཞིག་བྲིས་ཡ་བྱས་ནས་དེའི་གི་ལུང་དེ་གས་དེ་ཡ་ཚད་མ་ཚད་བྱས་ནས་ཨ་ནི་ལྷག་སོང་། དེ་འདྲ་ཡིན་ཙང་ཨ་ནི་ད་ཁ་སང་གི་ཁེ་ཉིན་ཀ་གི་འཕྲོ་དེ་དེ་ནས་མར་ཞུ་གི་ཡིན། ད་ང་ཚོ་དེའི་སྔོན་ལ་གཙོ་བོ་དེ་བྱ་ཚིག་གི་རྣམ་གཞག་བྱ་ཚིག་དེ་ལ་བྱེད་འབྲེལ་དང་བྱེད་མེད་ཀྱི་རྣམ་གཞག་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པའི་རྣམ་གཞག་ཨ་ནི་ཁ་སང་ལ་ཡ་རྩོལ་བཅས་དང་རྩོལ་མེད་ཀྱི་བྱ་བའི་རྣམ་གཞག་བྱ་བའི་ཤུགས་རྐྱེན་ཐེབས་པ་དང་བྱ་བའི་ཤུགས་རྐྱེན་མ་ཐེབས་པའི་རྣམ་གཞག་དེ་ནས་བྱ་བ་དང་བྱ་བའི་ཡུལ་གཉིས་ཀྱི་བར་དེ་ལ་ལ་དོན་ཐོབ་དང་མ་ཐོབ་ཀྱི་རྣམ་གཞག་དེ་ནས་བྱ་བ་ཅིག་ཡིན་པ་ཡིན་ན་ཁོ་ལ་ཡ་བྱེད་སྒྲ་ཐོབ་པས་ཁྱབ་དང་མ་ཁྱབ། ད་ནང་བཞིན་གྱི་ཨ་ནི་དེ་དང་འབྲེལ་བ་ཡོད་པའི་ད་གནས་ཚུལ་མང་པོ་ཞེ་ཅིག་ཁ་སང་ང་ཚོ་ད་ཅིག་སྟོང་པ་མེད་ཅིག་ཞུས་པ་རེད། ད་དེ་ནས་འཕྲོས་ནས་ད་དུང་བྱ་ཚིག་གི་སྐོར་ལ་ཡིན་ན། སྐུལ་ཚིག་བེད་སྤྱོད་བཏང་སྟངས། དགག་སྒྲའི་སྐུལ་ཚིག་བེད་སྤྱོད་བཏང་སྟངས། བྱེད་འབྲེལ་སྟོན་པའི་ལས་ཚིག་བེད་སྤྱོད་བཏང་སྟངས། དེ་འདྲས་ཀྱི་རྣམ་གཞག་མང་པོ་ཞེ་ཅིག་དེ་ཞུ་དགོས་ཡ་ཅིག་ད་འདུག་ཡིན་ན་ཡང་ཐོག་མར་དུས་གསུམ་གྱི་རྣམ་གཞག་དེ་ཡག་པོ་ཅིག་མགོ་མ་ཚོས་ན་ནི་སྐུལ་ཚིག་དང་དེ་གའི་བེད་སྤྱོད་བྱེད་སྟངས་ཅིག་ལབ་བསྡད་པ་ཡིན་ན་ཏོག་ཙམ་ཅིག་གོ་རིམ་མ་ཚང་པ་འདྲ་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དེ་གས་དེ་རྗེས་སུ་ཞུ་ཆོག་པ་བྱེད། དུས་གསུམ་ཚར་བ་དང་། ད་ང་ཚོ་ཐོག་མར་ཤེས་དགོས་ཡག་གི་གནས་ཚུལ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་གས་དེ་ཞུས་ཚར་བ་ཡིན་ཙང་། ད་དེ་ཐོག་མར་ཤེས་དགོས་པའི་གི་གནས་ཚུལ་གཞན་པ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དངོས་པོ་བདག་གཞན་ཟེར་ཡ་ཅིག་དང་བྱ་བྱེད་ལས་གསུམ་ཟེར་ཡ་གི་གནས་ཚུལ་དེ་རེད། དེ་འདྲ་ཡིན་ཙང་དེ་རིང་ངས་དངོས་པོ་བདག་གཞན་ཟེར་ཡ་གི་རྣམ་གཞག་དེའི་སྐོར་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་དེ་རིང་ཞུ་གི་ཡིན། དེ་ཡང་ཐོག་མར་ད་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་གི་ད་སྐད་ཆ་དེ་རྟགས་འཇུག་གི་ནང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཆགས་ཀྱི་ཡོད་རེད། རྟགས་འཇུག་ནང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཡིན་པ་ཡིན་ཙང་། རྟགས་འཇུག་ནང་ལོགས་ལ་བེད་སྤྱོད་བྱེད་པ་དེའི་ཚེ་ན་བདག་དང་གཞན་ཟེར་དེ་གོ་བ་མི་འདྲ་བ་ཅིག་ལ་ལེན་དགོས་ཀྱི་ཡོད་རེད། སྤྱིར་བཏང་བདག་དང་གཞན་ཟེར་དུས་ཙམ་པ་ལ་བདག་ཞེས་པ་དེ་ནི་ང་དང་གཞན་ཟེར་བ་དེ་ནི་ང་ལས་གཞན་པ་ཅིག་ལ་ཟེར་གྱི་ཡོད་རེད་པ། ཡིན་ན་ཡང་རྟགས་འཇུག་གི་ནང་ལོགས་ལ་བདག་གཞན་ཟེར་ནས་སྐད་ཆ་བཤད་ཡོང་དུས་གོ་བ་མི་འདྲ་བ་ཅིག་ལེན་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་སྔོན་གྱི་མཁས་པ། བྲ་ཏི་དགེ་བཤེས་རིན་པོ་ཆེ་མ་ཕེབས་པའི་སྔོན་གྱི་མཁས་པ་ཕལ་མོ་ཆེ་གིས་རྟགས་འཇུག་ནས་བཤད་པའི་དངོས་པོ་བདག་གཞན་གྱི་རྣམ་གཞག་འདི་གསལ་པོ་ཅིག་རྩ་བ་ཉིད་ནས་ལབ་མ་ཐུབ་པ་བྱས་ནས། ཨ་ནི་བདག་ཟེར་ཡ་དེ་སོ་སོ་ལ་བཞག་གི་ཡོད་པའི་བཟོ་འདྲ་པོ་དང་། དེ་འདྲའི་གི་ད་གནས་ཚུལ་མང་པོ་ཞེ་ཅིག་དེ་ཞྭ་ལུ་ལོ་ཙཱ་བ་དང་རྣམ་གླིང་པཎ་ཆེན་ཁོང་ཚོ་གི་སྐབས་དེ་ལ་བྱུང་བསྡད་ཡོད་རེད། ཡིན་ན་ཡང་དུས་རབས་18་པའི་ནང་ལོགས་ལ་ཡང་ཨ་ནི་བྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཕེབས། ཁོང་གིས་རྟགས་འཇུག་ལ་ཡང་འགྲེལ་པ་བསྡུས་བསྡུས་ཅིག་བརྩམས་ཡོད་རེད། འགྲེལ་པ་བསྡུས་བསྡུས་ཅིག་བརྩམས་ཡོད་པ་དེའི་ནང་ལོགས་ལ་ཡིན་རྒྱུ་ཚིག་རྐང་གཉིས་རེད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་ཡུལ་ནི་དངོས་པོ་གཞན་ཟེར་ཡག་གི་ཚིག་རྐང་གཉིས་གསུངས་བྱས་ནས། དེའི་གི་ཚིག་རྐང་གཉིས་པོ་དེ་གིས་དངོས་པོ་བདག་ཅེས་པ་དེ་བྱེད་པ་པོ་ལ་གོ་གི་ཡོད་པ་དང་། དངོས་པོ་གཞན་ཞེས་པ་དེ་བྱ་བའི་ཡུལ་ལ་གོ་གི་ཡོད་པ་བྱས་ནས། བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་ཡུལ་ནི་དངོས་པོ་གཞན་ཟེར་བྱས་ནས་ད་གསུངས་པ་རེད། ད་དེ་གསུངས་པ་དེ་གཅིག་བྱས་ན་གསར་གཏོད་ཆེན་པོ་དང་། ད་གསེད་བཀྲོལ་ཆེན་པོ་བྱས། དེ་ནས་བཟུང་སྟེ་དངོས་པོ་བདག་གཞན་ཟེར་ཡག་གི་རྣམ་གཞག་འདི་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་གསལ་པོ་འདྲ་པོ་ཆགས་ཡ་དེ་འགོ་བཙུགས་པ་རེད། དེ་ནས་དུས་ཕྱིས་ལ་ཡ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཀྱིས་ཨ་ནི་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་བརྩམས་པ་རེད། སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཀྱི་ནང་ལོགས་ལ་ད་དངོས་པོ་བདག་གཞན་གྱི་རྣམ་གཞག་དེ་ད་བྲ་ཏི་དགེ་བཤེས་ཀྱིས་ལབ་པ་ད་ག་རང་དེ་གྲ་རྒྱས་རུ་བཏང་ནས། ཨ་ནི་ད་གསལ་པོ་ཞེ་པོ་ཅིག་བཟོས་གནང་བ་རེད། དེ་འདྲ་ཡིན་ཙང་ཐོག་མར་དངོས་པོ་བདག་གཞན་ཟེར་ཡ་དེ་བདག་བྱེད་པ་པོ་ལ་གོ་གི་ཡོད་པ་དང་གཞན་བྱ་བའི་ཡུལ་ལ་གོ་གི་ཡོད་པའི་རྣམ་གཞག་འདི་བྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་སྲོལ་འདྲ་པོ་ཅིག་བཏོད་པ་རེད། ཨ་ནི་སྲོལ་བཏོད་པའི་དོན་དག་དེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་དེ་གྲ་རྒྱས་རུ་བཏང་བྱས་ནས་ད་གསལ་བཤད་འདྲ་པོ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། ཡིན་ན་ཡང་དེ་གས་དེ་གྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ས་ནས་ལེན་པ་ཡིན་ལབ་ཡ་དེ་ལབ་ཡོད་མ་རེད། ད་དེ་གས་དེ་མཁས་པ་སོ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 ་གིས་གཅིག་བྱས་ན། མཁས་པ་སོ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 ་གི་གཡའ་འདྲ་པོ་ལོགས་ཀ་ལོགས་ཀ་འདུག་ཨ། མཁས་པ་ཁག་ཅིག་གིས་ཨ་ནི་སོ་སོའི་གི་གཞུང་ལུགས་དེའི་ནང་ལོགས་ལ་བཤད་བཞག་པ་དེ་མཁས་པ་གཞན་གཅིག་ས་ནས་ལེགས་བཤད་བླངས་ཡོད་པ་ཡིན་ན། ཨ་ནི་མཁས་པ་དེ་དང་དེ་ཡིས་ལེགས་བཤད་བླངས་པ་ཡིན་ཟེར་ནས་བྲིས་ཀྱི་འདུག་ཨ། ཡིན་ན་ཡང་། མཁས་པ་ཁག་ཅིག་གིས་སོ་སོའི་གི་གཞུང་ལུགས་ནང་ལོགས་ལ་བཤད་ཡ་དེ་མཁས་པ་གཞན་གྱིས་ལེགས་བཤད་བླངས་ཡོད་པ་ཡིན་ན་ཡང་། དེ་གི་ལེགས་བཤད་བླངས་པ་ཡིན་ཟེར་ནས་བྲིས་ཡ་དེ་ཞེ་དྲག་བྲིས་གི་མི་འདུག་བ། ད་དེ་གས་དེ་ཡང་ཡ་མཚན་པོ་འདྲ་པོ་ཅིག་རེད། སྔོན་གྱི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཡང་། དཔལ་ལྡན་ཟླ་བ་གྲགས་པས་ཡིན་རྒྱུ་ངོ་མ་བྱས་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ལུགས་ནང་ལོགས་ནས་ལེགས་བཤད་བླང་དགོས་ཡ་མང་པོ་ཞེ་པོ་ཅིག་བླངས་ཡོད་རེད། ཡིན་ན་ཡང་ལེགས་ལྡན་འབྱེད་རྗེས་འབྲང་དང་བཅས་པ་བཀག་ཡོང་དུས། བཀག་ཐེངས་གཅིག་ལ་བཀག་པ་མ་གཏོགས་ལེགས་བཤད་བླངས་པ་ཡིན་ཟེར་ཡ་དེ་གསུང་གི་མི་འདུག་ཨ། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་རང་གིས། ཡིན་ན་ཡང་རྗེ་རིན་པོ་ཆེ་གིས་ལམ་རིམ་ལྷག་མཐོང་ཆེན་མོ་རེད། ད་ག་ནང་བཞིན་གྱི་དེ་ལས་གཞན་པའི་ལྟ་བའི་ལེགས་བཤད་དེ་ཚོ་གི་ནང་ལོགས་ལ། དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལེགས་བཤད་དེ་འདྲ་ཡང་བླངས་ཡོད་རེད་ཟེར་ནས་གསུངས་འདུག་ཨ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཀྱང་། པྲ་ཏི་དགེ་བཤེས་ས་ནས་ལེགས་བཤད་བླངས་ཡོད་རེད་པས་ཟེར་ན་བརྒྱ་ཆ་100་བླངས་ཡོད་རེད། ཁོ་པྲ་ཏི་དགེ་བཤེས་ཀྱི་རྟགས་འཇུག་དེ་མ་གཟིགས་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། གཟིགས་ཀྱི་ཡོད་རེད། གཟིགས་པ་མ་ཚད་དེ་ལ་དགག་སྒྲུབ་མང་པོ་གནང་གི་ཡོད་རེད། ཡིན་ན་ཡང་། སོ་སོའི་གི་གཤིས་ཀ་བཟོ་འདྲ་བོ་ཅིག་ལ་དེ་ཡི་ལེགས་བཤད་བླངས་པ་ཡིན་ཟེར་ནས་ལབ་གི་མི་འདུག་ད་ག་ནང་བཞིན་གྱི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ཡང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གཉིས་ཀ་གིས་ཕལ་ཆེར་ཞྭ་ལུ་ལོ་ཙཱ་བ་དང་རྣམ་གླིང་པཎ་ཆེན་ས་ནས་ལེགས་བཤད་མང་པོ་བླངས་ཡོད་རེད། ཡིན་ན་ཡང་དེ་དག་ལ་བཀག་དགོས་དུས་བཀག་ཡོང་ཡ་ཅིག་མ་གཏོགས་དེ་དག་གི་ལེགས་བཤད་བླངས་པ་ཟེར་ཡ་འདྲ་པོ་དེ་འདྲའི་ལབ་ཡ་དེ་དཀོན་པོ་འདྲ་ཞིག་འདུག་ད་དེ་གས་དེ་ཡང་ངས་ཞོར་ལ་ཞོར་འཕྲོས་རེད་དེ། མཁས་པ་ཡང་དག་པའི་མཁས་པ་ཅིག་ཡིན་པ་ཡིན་ན། གཅིག་བྱས་ན། གཞན་གྱི་ལེགས་བཤད་བླངས་པ་ཡིན་ན་གཞན་གྱི་ལེགས་བཤད་བླངས་པ་ཡིན་ཟེར་ནས་ལབ་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་དེ་འདྲ་ཡིན་ཙང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་འགྲེལ་ཆེན་གྱི་ནང་ལོགས་ལ། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡག་གི་རྣམ་གཞག་འདི་གསལ་སྟོན་གནང་མཁན་འདྲ་བོ་དེ་ཁོ་རང་ཡིན་མདོག་མདོག་བྱས་ནས། བར་སྐབས་ཀྱི་ཚིགས་སུ་བཅད་པ་ཞིག་དང་བྲིས་ནས་འབོར་ཤོར་ཞེ་པོ་ཅིག་བཤད་འདུག་དེ་གས་དེ་དོན་ངོ་མ་བྱས་པ་ཡིན་ན། ག་འདྲས་ཡིན་ན་བསམ་ས་འདྲ་བོ་ཅིག་མ་བསམ་ཀ་མེད་རེད། དེ་གས་དེ་དང་པོ་དང་པོ་གསལ་སྟོན་གནང་མཁན་དེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་མ་རེད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་རེད། པྲ་ཏི་དགེ་བཤེས་ཀྱི་རྟགས་འཇུག་གི་འགྲེལ་པ་བསྡུས་བསྡུས་ཅིག་མ་གཏོགས་བྲིས་ཡོད་པ་རེད། དེའི་ནང་ལོགས་ལ་གསལ་གསལ་ཏིང་ཏིང་བྱས་ནས་བྲིས་ཡོད་རེད། འོ་དེ་ཡིན་ཙང་། ད་དངོས་པོ་བདག་གཞན་ཟེར་ཡ་དེ་གསལ་སྟོན་གནང་མཁན་དེ་སུ་ཡིན་མིན་སྐོར་ལ་ད་རོབ་ཙམ་ཞུས་པ་དེའི་གོ་ཆོད་པ་བྱས། ད་བྱས་པ་ཡིན་ན་ད་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་རྒྱུ་རེད་ལབ་པ་ཡིན་ན། དང་པོ་དངོས་པོ་བདག་ཞེས་པ་དེ་ནི། ད་བྱ་བ་གང་ཞིག་བྱེད་པའི་ཚེ། དེ་ནི་དེ་འདྲ་བའི་བྱ་བ་དེ་ཡང་བྱེད་འབྲེལ་ལས་ཚིག་གི་བྱ་བ་ཅིག་ཡིན་དགོས་པ། བྱེད་འབྲེལ་ལས་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་གི་དབང་དུ་བྱས་ནས་དེ་གི་བྱེད་པ་པོ་དེ་ལ་ཡང་དངོས་པོ་བདག་ལབ་ཀྱི་ཡོད་པ་དང་། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་བྱ་བ་གང་ཞིག་བྱེད་པ་དེའི་ཚེ། ཨ་ནི་དེ་གི་བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་གྱི་ཡོད་རེད་ཟེར་ནས། ད་ལྟ་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་ཡང་། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ། ཨ་ནི་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེའི་བྱ་བ་གཉིས་པོ་དངོས་པོ་གཞན་ཟེར་ནས་གསུངས་འདུག་ཨ། དེ་ད་ག་རང་པ་སི་ཏུ་པཎ་ཆེན་གྱི་གཞུང་མར་པར་བཤུས་རྒྱག་བཞག་པ་དེ་རེད། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་ད་ག་རང་ཟེར་ནས་ཡོད་རེད། ཚིགས་བཅད་དང་ཚིག་ལྷུག་གི་ཁྱད་པར་ཅིག་མ་གཏོགས་མ་རེད། ད་བྱས་པ་ཡིན་དུས་ད་བྱེད་པ་པོ་དེ་ལ་དངོས་པོ་བདག་ལབ་ཀྱི་ཡོད་པ་དང་། ཨ་ནི་བྱ་བའི་ཡུལ་དེ་ལ་དངོས་པོ་གཞན་ལབ་ཀྱི་ཡོད་ན། ད་ངས་ང་ཚོ་ཚིག་གྲུབ་འདྲ་བོ་དཔེ་བྱ་ཚིག་འདྲ་བོ་གཅིག་ལ་དཔེ་ལེན་པའི་ཐོག་ནས་ང་ཚོ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ཡི་གེ་བྲི་ལྟ་བུ་ཅིག་ལ་བྲི་ཟེར་ཡ་ཡོད་རེད་བ། འ་བ་ར་དང་འདྲ་གི་འབྲི། འབྲི་ལྟ་བུ་ཅིག་ལ་ཆ་མཚོན་ནས་ལབ་པ་ཡིན་ན། འབྲི་ཞེས་པ་དེ་དང་པོ་བྱེད་འབྲེལ་ལས་ཚིག་རེད་པས་བྱེད་མེད་ལས་ཚིག་རེད་དང་པོ་བལྟ་དགོས་རེད། དེ་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་ཡིན་དེ་ག་རེ་རེད་ཟེར་དུས། ད་གོང་དུ་བཤད་པའི་མཚན་ཉིད་དེ་ཡང་ཚང་གི་ཡོད་རེད་ལ། ལས་སླ་ཤོས་བལྟ་ཡ་དེ་སུ་གིས་བྲིས་པ་རེད། ངས་བྲིས་པ་རེད། ག་རེ་བྲིས་པ་རེད། ཡི་གེ་བྲིས་པ་རེད། ལོགས་ཀ་ཡོད་པ་ཡིན་ཙང་ད་དེ་བྱེད་འབྲེལ་ལས་ཚིག་རེད་ཟེར་བྱས་ནས་འགྲོ། བྱེད་འབྲེལ་ལས་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་དེ་གི་བྱེད་པ་པོ་དེ་སུ་རེད་ཟེར་ནས་ལབ་ཡིན་ན། ད་བྱེད་པ་པོ་མཚོན་པར་བྱེད་པ། བྱེད་པ་པོ་གསལ་བར་བྱེད་པ་དེ་ལ་ཚིག་དེ་ག་འདྲས་བེད་སྤྱོད་བྱེད་དགོས་རེད་ལབ་ན། འབྲེལ་བ་པོ། འབྲེལ་བ་པོ་ལབ་ཀྱི་རེད། འབྲེལ་བ་པོ་དེ་དངོས་པོ་བདག་བྱེད། ད་བྱ་བའི་ཡུལ་དེ་དངོས་པོ་གཞན་རེད་ལབ་འོང་དུས་ཙམ་པ་ལ་དེ་ལ་བྱ་བའི་ཡུལ་གཉིས་ཡོད་རེད་བ། བྱ་བའི་ཡུལ་གཉིས་ཡོད་པ་ཡིན་དུས་ད་དེ་ངས་བྱ་བའི་ཡུལ་གཉིས་ཡོད་པ་དེ་ངས་རྗེས་ལ་བཤད་ཀྱི་ཡིན་ལ། བྱ་བའི་ཡུལ་གཉིས་ཡོད་དུས་ཙམ་པ་ལ། ག་བ་ལ་བྲིས་རེད་ལབ་ན་བྲིས་དེབ་ནང་ལ་བྲིས་རེད། ག་རེ་བྲིས་རེད་ལབ་ན་ཡི་གེ་བྲིས་རེད་བ། འདིའི་ནང་ལོགས་ལ་དངོས་པོ་གཞན་ལ། གཞན་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་གི་རེད་ཟེར་ཡ་གི་བྱ་བའི་ཡུལ་དེ། ག་བ་ལ་བྲིས་མ་བྲིས་ཀྱི་བྱ་བའི་ཡུལ་དེ་མ་རེད། ག་རེ་བྲིས་མ་བྲིས་ཀྱི་བྱ་བའི་ཡུལ་དེ་རེད། ག་རེ་བྱས་མ་བྱས་ཀྱི་བྱ་བའི་ཡུལ་དེ་ཡིན་ཙང་། འདིའི་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ་བཞག་དགོས་ཀྱི་རེད་ཟེར་ན། བྲི་བྱ་གི་ཡི་གེ་ཟེར་ནས་ད་གང་བྱས། བྲི་བྱ་གི་ཡི་གེ་དེ་ལ་བྲི་བྱ་དེ་ལ་དངོས་པོ་གཞན། འབྲེལ་བ་པོ་དེ་ལ་དངོས་པོ་བདག་ཟེར་ནས། ད་དངོས་པོ་བདག་དང་གཞན་ཟེར་ཡ་དེ་ངོས་འཛིན་བྱེད་ག་འགྲོ་ན་ཕལ་ཆེར་དེ་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདི་ཡག་པོ་ཅིག་མགོ་ཚོས་ཡག་གི་ཆེད་དུ་ཡང་བསྐྱར་ངས་དཔེ་བརྗོད་ཅིག་བཞག་གི་ཡིན། ད་ཟ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཁ་ལག་ཟ་ཟེར་ཡ་ཅིག་ཡོད་རེད་བ། ཟ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་འབྲེལ་རེད་པས་བྱེད་མེད་རེད་ཟེར་ན་བྱེད་འབྲེལ་རེད། བྱེད་འབྲེལ་ཡིན་ན་དངོས་པོ་བདག་ག་རེ་རེད་ལབ་ན་ཟ་བ་པོ་རེད། དངོས་པོ་གཞན་ག་རེ་རེད་ལབ་ན་ཟ་བྱ་རེད། ཟ་བྱ། འོ་ཡ། ད་ག་ནང་བཞིན་གྱི་ཀློག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བྱེད་འབྲེལ་རེད་པས་བྱེད་མེད་རེད་ཟེར་ན་བྱེད་འབྲེལ་རེད། བྱེད་འབྲེལ་ཡིན་པ་ཡིན་ན་དངོས་པོ་བདག་ག་རེ་རེད་ཟེར་ན་ཀློག་པ་པོ་རེད། དངོས་པོ་གཞན་ག་རེ་རེད་ཟེར་ན་བཀླག་བྱ་རེད། དེ་འདྲ་ཡིན་ཙང་ཀློག་པ་པོ་གི་གང་ཟག་དེ་དང་བཀླག་བྱ་གི་དེབ་བྱས་ནས་ཡོད་པ་ཡིན་དུས་ཀློག་པ་པོ་ཡི་གང་ཟག་དེ་དངོས་པོ་བདག་དང་བཀླག་བྱ་གི་དེབ་དེ་དངོས་པོ་གཞན་བྱས་ནས་ད་གང་ཅི་དུ་འགྲོ་གི་ཡོད་རེད། ད་དེའི་སྐབས་ལ་ངེས་པར་དུ་མཁྱེན་དགོས་ཡ་ཅིག་གནས་ཚུལ་ཅིག་ཡོད་རེད། དངོས་པོ་བདག་ངོས་འཛིན་བྱེད་དགོས་དུས་དངོས་པོ་གཞན་ངོས་འཛིན་བྱེད་ཡོང་དུས། གང་ཟག་དེ་དངོས་པོ་བདག་རེད། དེབ་དེ་དངོས་པོ་གཞན་རེད་ཟེར་ནས་ངོས་འཛིན་བྱེད་མཁན་གྱི་རིགས་གཅིག་དང་། ཨ་ནི། བདག་ངོས་འཛིན་བྱེད་དུས་གང་ཟག་དེ་དངོས་པོ་བདག་རེད་ཟེར་ལབ་ཀྱི་མ་རེད། དེབ་དེ་དངོས་པོ་བདག་རེད་ཟེར་ལབ་ཀྱི་མ་རེད། དངོས་པོ་བདག་ཟེར་ན་ཀློག་པ་པོ་ཞེས་པ་དེ་དངོས་པོ་བདག་རེད། བྲི་བྱ་ཞེས་པ་དེ་ཀློག་བྱ་བཀླག་བྱ་ཞེས་པ་དེ་དངོས་པོ་བདག་རེད་གཞན་རེད་ཟེར་གྱི་རེད་མ་གཏོགས། གང་ཟག་དེ་དང་བཀྲ་ཤིས་ཡིན་ན་བཀྲ་ཤིས་དེ་དངོས་པོ་བདག་རེད་ཟེར་གྱི་མ་རེད། དེབ་དེ་དངོས་པོ་གཞན་རེད་ཟེར་གྱི་མ་རེད། དངོས་པོ་བདག་དང་གཞན་ཟེར་དེ་ག་འདྲས་བཞག་དགོས་ཟེར་ན། འབྲི་བ་པོ། ཟ་བ་པོ། ཀློག་པ་པོ། བྱེད་པ་པོ། དེ་ནི་དངོས་པོ་བདག་བྱེད། ཨ་ནི་ཟ་བྱ། འབྲི་བྱ། བཀླག་བྱ། འཐུང་བྱ། ལྟ་བྱ། དེ་གས་དེ་དངོས་པོ་གཞན་རེད་ཟེར་ནས། ད་དེ་ལ་ཚིག་དེ་གས་དེ་ལ་གཅིག་ལ་བྱེད་པ་པོ་ཟེར་མཁན་དེ་ལ་དངོས་པོ་བདག་དེ་གས་དེ་ལ་པོ་སྦྱར་དགོས་པ་དང་དངོས་པོ་གཞན་དེ་གས་དེ་ལ་བྱ་སྦྱར་དགོས་པའི་ཐོག་ནས། དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་བ་མ་གཏོགས། བཀྲ་ཤིས་དེ་དངོས་པོ་བདག་རེད་ཟེར་ཡ་དང་དེབ་དེ་དངོས་པོ་གཞན་རེད་ཟེར་ཡ་དེ་འདྲ་ལབ་དགོས་མ་རེད་ཟེར་ནས། སུ་ཏི་རྗེས་འབྲང་དང་བཅས་པས་དེ་གསུང་གི་རེད། ད་འདི་ཁོ་རང་ཚོ་གི་འདོད་པ་རེད། ཡིན་ན་ཡང་དེ་སྤྱི་བཏང་ནི། དངོས་པོ་བདག་དང་གཞན་བཞག་མ་ཆོག་ཡ་གང་ཡང་ཡོད་མ་རེད། དོན་དངོས་ཀྱི་ཐོག་ལ་འབྲི་བ་པོ་ཟེར་ཡ་འདྲ་པོ་དེ་འདྲའི་ལབ་དེ་རེད་མ་གཏོགས་གང་ཅི་འབྲི་བ་པོ་ཡི་གང་ཟག་དེ་ལ་གོ་གི་ཡོད་པ་དང་། བྲི་བྱ་གི་ཡི་གེ་དེ་ལ་ཡི་གེ་དེ་ལ་གོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཡིན་ན་ཡང་སི་ཏུ་པཎ་ཆེན་གྱི་དགོངས་པ་བཞེས་ཡ་དེ་ཅིག་ཁོ་མཚོན་པར་བྱེད་པའི་ཚིག་དེ་ལབ་ཡ་རེད་མ་གཏོགས། མཚོན་བྱ་གི་གཞི་དེ་ཁོ་རང་དངོས་པོ་བདག་དང་དངོས་པོ་གཞན་ཟེར་ལབ་དགོས་མ་རེད་ཟེར་ནས། ད་བསམ་བློ་བཏང་ས་འདྲ་པོ་དེ་འདྲའི་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་སྐབས་འདི་ལ་སྡོམ་གཅིག་ཀླད་པའི་ནང་ལོགས་ལ་ངེས་པར་དུ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བྱེད་པ་པོ་དེ་དངོས་པོ་བདག་རེད། བྱ་བའི་ཡུལ་དེ་དངོས་པོ་གཞན་རེད། བྱས་པ་ཡིན་ན། དེ་འདྲའི་གི་དངོས་པོ་བདག་གཞན་གྱི་རྣམ་གཞག་འདི། བྱེད་འབྲེལ་ལས་ཚིག་ལ་མ་གཏོགས། བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་གྱི་དབྱེ་བ་གཏན་ནས་ཕྱེ་ཡ་ཡོད་མ་རེད་ཟེར་ཡ་དེ་ད། དུས་ནམ་ཡང་བརྗེད་མི་རུང་བའི་ད་གནད་འགག་ཅིག་རེད། བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་གྱི་དབྱེ་བ་ག་རེ་བྱས་ནས་ཕྱེ་རྒྱུ་ཡོད་མ་རེད་ལབ་པ་ཡིན་ན། དང་པོ། བྱེད་མེད་ལས་ཚིག་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་དང་པོ། ཆར་པ་བབས་པ་དང་གློག་འཁྱུག་པ་དང་ཆུ་འཁྱིལ་བ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་མེད་པའི་རྒྱུ་མཚན་ག་རེ་རེད་ལབ་དུས། ཨ་ནི་འཁྱིལ་བ་པོ། ཆར་པ་བབས་པ་པོ། ཟེར་འདྲ་ཟེར་ནས་ཟེར་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། ད་ཡང་ཁ་ཤས་ཀྱིས་ཨེ་འདྲས་དགོངས་སྲིད་ཀྱི་རེད་བ། ཨོ་དེ་གས་དེ་ལ་ད་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་མེད་པ་དེ་བདེན་པ་རེད། གང་ཡིན་ཟེར་ན་བྱེད་པ་པོ་ཁོ་རང་མི་འདུག་ཨ། ད་འགྲོ་བ་དང་། སྡོད་པ་དང་། ཞུགས་པ་དང་། ལངས་པ་དང་། བསྐྱོད་པ་དང་། དེ་གས་དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་དགོས་ཀྱི་རེད། གང་ཡིན་ཟེར་ན་འགྲོ་ཡིན་ན་འགྲོ་བ་པོ། ཞུགས་ཡིན་ན་ཞུགས་པ་པོ། ལངས་ཡིན་ན་ལངས་པ་པོ་འདུག་ཨ་བསམ་ཡོང་དུས། དེ་གས་དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡོད་མ་རེད། དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་མེད་པའི་རྒྱུ་མཚན་ག་རེ་རེད་ལབ་ན། ཁྱེད་ཀྱིས་ད་ལྟ་བསམ་པ་དེ་བདེན་པ་རེད། འགྲོ་བ་པོ་ཟེར་མཁན་དེ་ཡོད་རེད་དེ། འགྲོ་བ་པོ་ལས་གཞན་པའི་གི་འགྲོ་བྱ་ཟེར་མཁན་དེ་མི་འདུག་བ། ལངས་པ་པོ་ལས་གཞན་པའི་གི་ལངས་བྱ་ཟེར་མཁན་དེ་མི་འདུག་ག། ཞུགས་པ་པོ་ལས་གཞན་དུ་གྱུར་པའི་ཞུགས་བྱ་ཟེར་མཁན་དེ་མི་འདུག་ག། དེ་འདྲ་མེད་པ་ཡིན་ཙང་དངོས་པོ་བདག་གཞན་གྱི་དབྱེ་བ་མེད། དཔེར་ན་ད་གིན་ཀློག་ལབ་པའི་དུས་ཙམ་པ་ལ་ཀློག་པ་པོ་ལས་གཞན་དུ་གྱུར་པའི་བཀླག་བྱ་གི་དེབ་ལོགས་ཀ་ཡོད་པ་ཡོད་རེད་པ། ཡིན་ན་ཡང་ཨ་ནི་བཀྲ་ཤིས་འགྲོ་ཞེས་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཨ་ནི་འགྲོ་བ་པོ་གི་བཀྲ་ཤིས་ལས་ལོགས་སུ་གྱུར་པའི་འགྲོ་བྱ་གི་བཀྲ་ཤིས་ལོགས་ཀ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་དེ་གས་དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་མེད། དེ་འདྲ་ཡིན་ཙང་བྱེད་མེད་ལས་ཚིག་ཡིན་ན་ཁྱོད་ལ་དངོས་པོ་བདག་གཞན་གྱི་དབྱེ་བ་མེད་པས་ཁྱབ་ཅེས་ནས་ད་དཔེ་ཁྱབ་པ་ཆེན་པོ་ཅིག་ཐུགས་ལ་བཅང་དགོས་ཀྱི་ཡོད་ས་རེད། ད་དེ་འདྲའི་བཤད་པ་དེ་འཐུས་པ་བྱས་ནས། ད་སྐབས་འདི་ལ་ད་ལྟ་བྱ་བའི་ཡུལ་ནི་དངོས་པོ་གཞན་ཞེས་ནས་ལབ་སོང་ང་། ད་བྱ་བའི་ཡུལ་ནི་དངོས་པོ་གཞན་ལབ་ཡོང་དུས་དེ་འདྲ་བའི་བྱ་བའི་ཡུལ་དེ་ལ་རིགས་གཉིས་སླེབས་ཀྱི་ཡོད་རེད། རིགས་གཉིས་སླེབས་ཀྱི་ཡོད་པ་ཡིན་དུས། ད་དེ་གས་དེ་ལ་བྱ་བའི་ཡུལ་དེ་གཉིས་དེ་ལ་མིང་ག་འདྲ་ཞིག་བཏགས་དགོས་ཀྱི་ཡོད་རེད་དེ། མིང་ད་ལྟ་བར་དུ་གཞུང་ལུགས་ཚད་ཐུབ་ཀྱི་ཡོངས་གྲགས་ཀྱི་མིང་བཏགས་ཡོད་མ་རེད། ག་འདྲ་རེད་ཟེར་ལབ་ན་ངས་ད་ལྟ་གསལ་བཀྲོལ་ཞིག་བྱེད་ཀྱི་ཡིན། ད་ལྟ་ངས་དྲན་པ་གསོ་ཡ་བྱས་པ་ཡིན་ན། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པའི་ནང་ལོགས་ལ། བཀྲ་ཤིས་ཀྱིས་ཤིང་ནགས་སུ་ཤིང་གཅོད་ལྟ་བུ་ཅིག་ལ་ཆ་མཚོན་ཡོད་རེད། དཔེ་བརྗོད་དེ་འདྲ་ཅིག་བཞག་ནས། དེའི་གི་སྐབས་དེ་ལ་བྱ་བའི་ཡུལ་གཉིས་འདུག། ག་རེ་རེད་ལབ་དུས་ཙམ་པ་ལ། ཤིང་ནགས་དེ་ཡང་བྱ་བའི་ཡུལ་རེད་འདུག་ལ། ཤིང་དེ་ཡང་བྱ་བའི་ཡུལ་རེད་འདུག། རྒྱུ་མཚན་ག་རེ་རེད་ལབ་ཡོང་དུས། བཀྲ་ཤིས་ཀྱིས་བཅད་པ། ག་རེ་བཅད་པ་རེད་ཟེར་ན། ཤིང་བཅད་པ་རེད། དེ་ཡང་བྱ་བའི་ཡུལ་རེད། ག་བ་ལ་བཅད་པ་རེད་ཟེར་ན། ཤིང་ནགས་སུ་བཅད་པ་རེད། ཤིང་ནགས་དེ་ཡང་བྱ་བའི་ཡུལ་རེད་འདུག། དེ་འདྲ་ཡིན་པ་ཡིན་ཙང་བྱ་བའི་ཡུལ་གཉིས་ཡོང་གི་འདུག། དེ་འདྲ་ཡིན་ཙང་དེ་ལ་བྱ་བའི་ཡུལ་གཉིས་དེ་ལ་མིང་ག་རེ་བཏགས་དགོས་ཀྱི་ཡོད་ན། དགོངས་པ་བཞེས་དགོས་ཀྱི་འདུག། བྱ་བའི་ཡུལ་གཙོ་བོ་དང་ཕལ་པ་ལབ་ནས་མིང་བཏགས་དགོས་ཀྱི་འདུག་བས། ཡང་ག་འདྲ་ག་འདྲ་བྱས་ནས་མིང་བཏགས་དགོས་ཀྱི་འདུག། དེ་གས་དེ་ལ་ཨ་ནི་དཔྱད་པ་གནང་ཡ་རེད་ཤག་ཟེར་ནས། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་གི་ནང་ལོགས་ལ་དེ་འདྲའི་ཅིག་བཀའ་གནང་ཡོད་རེད། དེ་དངོས་གནས་དྲང་གནས་བདེན་པ་བདེན་རྐྱང་རེད། ད་ང་རང་ཚོ་གི་དཔེ་བརྗོད་འདྲ་པོ་ཅིག་བཞག་པ་ཡིན་ན་ཡང་། དཔེར་ན། བྱམས་པ་ཡིས་ཨ་ནི་ག་རེ་ཟེར་དགོས་རེད། ནག་པང་ཐོག་ཏུ་ཡིག་གཟུགས་བྲིས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། དེ་དུས་སྐབས་ལ་བྱེད་པ་པོ་སུ་རེད་ཟེར་ན། བྱམས་པ་རེད། བྱ་བ་ག་རེ་རེད་ཟེར་ལབ་པ་ཡིན་ན་བྲིས་པ་རེད། ག་རེ་བྲིས་པ་རེད་ཟེར་ལབ་པ་ཡིན་ན་ཡིག་གཟུགས་བྲིས་པ་རེད། ཡིག་གཟུགས་དེ་ཡང་བྱ་བའི་ཡུལ་རེད། ག་བ་ལ་བྲིས་པ་རེད་ཟེར་ལབ་ན་ནག་པང་ཐོག་ལ་བྲིས་པ་རེད། དེ་འདྲ་ཡིན་པ་ཡིན་དུས་སྐབས་འདི་ལ་ད་བྱ་བའི་ཡུལ་གཉིས་སླེབས་སོང་ཨ། ནག་པང་དེ་ཡང་བྱ་བའི་ཡུལ་ཆགས་ཀྱི་ཡོད་རེད། ཡིག་གཟུགས་དེ་ཡང་བྱ་བའི་ཡུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་བྱ་བའི་ཡུལ་གཉིས་སླེབས་ཡོང་དུས་ཙམ་པ་ལ་ད་དེ་གཉིས་ལ་མིང་ག་རེ་བཏགས་དགོས་རེད་ཟེར་ནས་གསུང་གི་ཡོད་རེད་དེ། ད་མིང་ད་ལྟ་བར་དུ་ལ་ཡོངས་གྲགས་ཀྱི་མིང་བྱ་བའི་ཡུལ་དེ་གཉིས་ལ་བརྡ་ཆད་ག་རེ་བཏགས་དགོས་ཡོད་མེད་དེ་གསལ་པོ་ཅིག་ཡོད་མ་རེད་དེ། ང་རང་གིས་དེ་ལ་མིང་ག་རེ་བཏགས་ཀྱི་ཡོད་ཟེར་ལབ་ན། གང་བྱ་བའི་བྱ་བའི་ཡུལ་དང་གང་དུ་བྱ་བའི་བྱ་བའི་ཡུལ་ཟེར་ནས་མིང་དེ་བཏགས་ཀྱི་ཡོད། ང་རང་གི་བསམ་པ་ཡིན་ན་དེ་འདི་མིང་དེ་ཞེ་པོ་ཅིག་ཡིན་བསམ་བསྡད་ཀྱི་ཡོད། ཡིན་ཆོག་རེད་ལ་མིན་ཡང་ཆོག་རེད། ཡིན་ན་ཡང་ངས་ཡིན་པའི་རྒྱུ་མཚན་ཅིག་བཤད། ག་རེ་རེད་ཟེར་དུས། བྱམས་པ་ཡིས་ནག་པང་ཐོག་ལ་ཡི་གེ་བྲིས་ཟེར། ཡིག་གཟུགས་བྲིས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཡིག་གཟུགས་དེ་བྱ་བའི་ཡུལ་རེད་པས། རེད། བྱ་བའི་ཡུལ་ག་རེ་གི་ཐོག་ནས་བྱ་བའི་ཡུལ་ཆགས་པ་རེད་ལབ་ན། ག་རེ་བྲིས་ཀྱི་ཡོད་རེད་ལབ་དུས་ཡིག་གཟུགས་བྲིས་ཀྱི་ཡོད་རེད་ལབ་འོང་དུས། ཡིག་གཟུགས་དེ་གང་བྱ་བའི་བྱ་བའི་ཡུལ་དེ་ཆགས་ཀྱི་ཡོད་རེད། དེ་འདྲ་བའི་ཡིག་གཟུགས་དེ་ག་བ་ལ་བྲིས་པ་རེད་ལབ་འོང་དུས། དཀར་པང་ཐོག་ལ་བྲིས་པ་རེད། ནག་པང་ཐོག་ལ་བྲིས་པ་རེད་ལབ་འོང་དུས། ནག་པང་དང་དཀར་པང་གཉིས་པོ་དེ་གང་དུ་བྱ་བའི་བྱ་བའི་ཡུལ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཡིག་གཟུགས་དེ་ལ་གང་བྱ་བའི་བྱ་བའི་ཡུལ་དེའང་། ཨ་ནི་ནག་པང་དང་དེ་གས་དེ་ལ་ཡང་གང་དུ་བྱ་བའི་བྱ་བའི་ཡུལ་ཟེར་ནས་གཉིས་འདྲ་པོ་ཅིག་གོ་བ་དེ་འདྲས་ཅིག་སླེབས་ཀྱི་འདུག་བསམ། ད་ངའི་མིང་དེ་འདྲས་བཏགས་ཀྱི་ཡོད། ཡིན་ན་ཡང་། ད་ཅིག་གི་དེང་སང་གི་བརྡ་སྤྲོད་སྨྲ་བ་གི་མཁས་པ་གཞན་དང་གཞན་དག་གིས་མིང་ག་རེ་བཏགས་ཀྱི་འདུག་ཟེར་ན། ཁ་ཤས་ཀྱིས་བྱམས་པ་གིས་ ཨ་ནི་ཀ་པང་ཐོག་ལ་ཡིག་གཟུགས་བྲིས་ལབ་དུས། ཡིག་གཟུགས་དེ་རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་དེ་རེད། ནག་པང་དེ་སུམ་ཅུ་པ་ནས་བཤད་པའི་བྱ་བའི་ཡུལ་དེ་རེད་ཅེས་ནས་དུས་སུ་འགྲེལ་བཤད་རྒྱབ་ཀྱི། དེ་ཡང་བསམ་བློ་བཏང་ས་འདྲ་པོ་དེ་གཅིག་ལ་བབས་ཀྱི་ཡོད་རེད། ནག་པང་དེ་རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་དེ་རེད་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། དངོས་པོ་གཞན་རེད་ཟེར་ཡག་གི་བྱ་བའི་ཡུལ་དེ་རེད་ཟེར་དགོས་རེད། དངོས་པོ་གཞན་རེད་ཟེར་ཡག་གི་བྱ་བའི་ཡུལ་དེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། བྱེད་པ་པོ་དེ་དེས་དྲངས་པའི་གང་བྱ་ཡག་གི་ད་བྲི་བྱ་དང་ཟ་བྱ་དང་འཐུང་བྱ་དང་བཀླག་བྱ་དང་བལྟ་བྱ་དང་མཐོང་བྱ། འོ་དེ་འདྲའི་བཟོ་འདྲ་པོ་ཅིག་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་མཁས་པ་དེ་ཚོ་གིས་རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་ལབ་ཀྱི་ཡོད་རེད། ནག་པང་དང་ཀ་པང་དེ་གས་དེ་ལས་སུ་བྱ་བའམ་སུམ་ཅུ་པ་གི་སྐབས་ནས་བསྟན་པའི་ཨ་ནི་བྱ་བའི་ཡུལ་དེ་ཡིན་ཙང་། ད་དེ་ག་བ་ལ་བྲིས་པ་རེད་ཟེར་ཡག་གི་ལ་སྒྲ་འཇུག་ས་གི་གནས་ཚུལ་དེ་ཡིན་པ་ཡིན་ཙང་། ཨ་ནི་དེ་ལ་ཡང་སུམ་ཅུ་པ་ནས་བཤད་པའི་བྱ་བའི་ཡུལ། རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་ཟེར་ནས་ལབ་ཀྱི་འདུག་དེ་ཡང་སོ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 ་གི་ལབ་སྟངས་ཅིག་ཙམ་ཅིག་རེད་མ་གཏོགས། དེ་འདྲའི་གི་ཅིག་གི་ཡང་གཞུང་ལུགས་ཚད་ཐུབ་ཀྱི་གཞུང་ལུགས་ཚད་ལྡན་དེ་གས་ཀྱི་ནང་ལོགས་ལ་ནི་མིང་ཡོད་མ་རེད། ང་རང་གི་བསམ་པ་ནང་ལ་ནི་དེ་གས་ཀྱི་མིང་དེ་ལ་ཅིག་གི་མིང་རིང་པོ་དེ་འདྲ་བཏགས་བསྡད་པ་ལས། གང་བྱ་བའི་བྱ་བའི་ཡུལ་དང་གང་དུ་བྱ་བའི་བྱ་བའི་ཡུལ་ཟེར་ཡག་གི་མིང་དེ་བཏགས་བཞག་ན་ད་ཞེ་པོ་ཡག་པོ་འདུག་བསམ་ནས། ཆུང་ཆུང་སྐབས་འདྲ་འདྲ་བོ་ཞིག་ནས་ད་ཕལ་ཆེར་སློབ་གྲྭ་འཛིན་གྲྭ་བདུན་པ་ཡིན་ན་བརྒྱད་པ་ཡིན་ན་ཅིག་སླེབས་དུས་ང་རང་དེ་འདྲའི་ཅིག་བསམ་བློ་ཅིག་འཁོར་ནས། ང་རང་ཀ་ནས་སེ་ག་ས་རེད། ཉན་ཤུལ་ཤེས་རབ་འོད་ཟེར་གྱི་རྟགས་འཇུག་གི་དེབ་དེའི་ནང་ལོགས་ལ་དེ་འདྲའི་བྲིས་ཤག་དེ་ཉན་སྡོད་དུས། ཉན་ཤུལ་ཤེས་རབ་འོད་ཟེར་གྱིས་ད་དེ་ལ་མིང་ག་རེ་བཏགས་ན་ཡག་པོ་འདུག་ཟེར་ནས། ཁོ་རང་གིས་འདི་ནང་ལ་དཔེ་ཁྲིད་འདི་ནང་ལ་གསུང་གི་རེད་བ། དེ་དུས་ང་རང་གིས་ག་རེ་དྲན་པ་དེ་བྲིས་དེ་ནང་ལ་དེ་དེབ་ཁོ་རང་གི་སྒང་ལ་བྲིས་ནས་བཞག་ཤག་དེ་འདྲ་ཡིན་པ་ཡིན་དུས་ད་ང་རང་གིས་ནི་ད་ལྟ་ལ་ཡང་བསམ་བློ་ནང་ད་ག་རང་ཡིན། འོ། ཡིག་གཟུགས་དེ་གང་བྱ་བའི་བྱ་བའི་ཡུལ་དེ་དང་། ནག་པང་དེ་གང་དུ་བྱ་བའི་བྱ་བའི་ཡུལ་དེ་རེད་ཟེར་ནས་དེ་བསམ་གྱི་འདུག་ད་དེ་གས་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་སྔོན་ལ་ངས་བྱེད་འབྲེལ་བྱེད་མེད་དེ་འགོ་བཙུགས་དུས་སྐབས་ལ་ངས་འདི་ཅིག་ཞུས་ཡིན་པ། ཨིན་ཇི་གི་བརྡ་སྤྲོད་ཀྱི་ནང་ལོགས་ལ་direct object ཟེར་ཅིག་དང་indirect object ཟེར་ཅིག་ཡོད་རེད། Direct object ཟེར་དེ་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་དུས། བྱ་བའི་ཡུལ་ཡིན་པ་གང་ཞིག་བྱ་བའི་ཡུལ། ཨ་ནི་ག་རེ་ཞེས་པའི་ལན་རག་པའི་ལན་དུ་ལན་ལ་ཡོད་པའི་བྱ་བའི་ཡུལ་དེ་ལ་ཟེར་གྱི་ཡོད་རེད། The direct object is the object which is the answer of question what. འོ་དེ་ཟེར་གྱི་འདུག་བ། བྱས་ཙང་direct object ཟེར་དེ་object ཅིག་རེད། བྱ་བའི་ཡུལ་ཅིག་རེད། བྱ་བའི་ཡུལ་ག་འདྲས་ཅིག་རེད་ཟེར་ན། Question what གི་ལན་རག་རྒྱུ་ཡོད་པའི། ག་རེ་ཞེས་པའི་ལན་རག་རྒྱུ་ཡོད་པའི་བྱ་བའི་ཡུལ་དེ་རེད་ཟེར་ནས་ལབ་འགྲོ་གི་རེད། དཔེར་ན། བྱམས་པ་wrote a letter on the blackboard ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་དེ་དུས་སྐབས་ལ་direct object དེ་ག་རེ་རེད་ཟེར་ལབ་དུས་a letter, a sentence འོ་དེ་ཆགས་ཀྱི་ཡོད་རེད། བྱམས་པ་wrote a sentence on the blackboard དེ་འདྲས་ལབ་ཡོང་དུས་a sentence དེ་direct object རེད། ཁོ་direct object ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། A sentence is the object which is the answer of question what. ག་རེ་རེད་ཟེར་དུས་ཙམ་པ་ལ་བྱམས་པ་wrote a sentence on the blackboard ལབ་ཀྱི་རེད་པ། What བྱམས་པ་wrote, what did བྱམས་པ་write ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། བྱམས་པ་wrote a letter, བྱམས་པ་wrote a sentence ལབ་འོང་དུས་sentence དེ་letter དེ་དེ་ག་རེ་ཞེས་པའི་what he wrote ཁོས་ག་རེ་བྲིས་པ་རེད་ཟེར་དུས་ཙམ་པ་ལ་ལན་དེ་ལ་ཨ་ནི་བས་ད་sentence དེ་ལབ་པའི་བྱ་བའི་ཡུལ་དེ་རག་གི་ཡོད་པ་ཡིན་དུས་དེ་འདྲ་བ་དེ་direct object རེད་ཟེར་གི་བ་རེད། ད་དེ་འདྲ་བ་དེ་ང་ཚོ་ད་ལྟ་རྟགས་འཇུག་ནང་ལ་བཤད་པའི་དངོས་པོ་གཞན་ཟེར་ཡ་དེ་ཨ་ན་མ་ན་ཨ་ན་མ་ན་ཆུ་ལ་ཆུ་བཞག་དེ་གཅིག་པ་གཅིག་རྐྱང་ཅིག་ཆགས་ཀྱི་ཡོད་རེད། ཨིན་ཇི་བརྡ་སྤྲོད་ནས་བཤད་པའི་direct object ཟེར་ཡ་དེ་དང་། ང་ཚོ་རྟགས་འཇུག་ནས་བཤད་པའི་དངོས་པོ་གཞན་ཟེར་ཡ་དེ་གཉིས་དེ་དོན་གཅིག་ཆར་པ་སྒོ་འབྱེད་པའི་ད་པའི་ཆུ་ལ་ཆུ་བཞག་གི་ཚུལ་དུ་དོན་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་indirect object ཟེར་ཡ་དེ་ག་རེ་རེད་ཟེར་དུས། བྱམས་པ་wrote a sentence on the blackboard ཟེར་དུས་ཙམ་པ་ལ་where did he write? ཁོས་ག་བ་ལ་བྲིས་སོང་ལབ་ཡིན་ན། He wrote on the blackboard ཟེར་གྱི་རེད་པ། ཁོ་blackboard སྒང་ལ་བྲིས་སོང་ལབ་འོང་དུས་དེ་སྐབས་ཀྱི་blackboard དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་indirect object ཆགས་ཀྱི་ཡོད་རེད། Indirect object ཆགས་ཀྱི་ཡོད་པ་ཡིན་དུས་ད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ད་ལྟ་ང་ཚོ་འདིར་བཤད་བསྡད་ཡག་གི་ གང་དུ་བྱ་བའི་བྱ་བའི་ཡུལ་ཟེར་ཡ་ཅིག་དང་། སུམ་ཅུ་པ་ནས་བཤད་པའི་སྐབས་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བཤད་པའི་སྐབས་ཀྱི་ལས་བྱ་བའི་ཡུལ་ཞིག་འདུག་བ། འོ་དེ་ཆགས་པ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པ་ཟེར་ཡག་གི་དེ་དུས་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ཆགས་དགོས་པ་རེད། དེ་དང་ཨིན་ཇི་བརྡ་སྤྲོད་ནས་བཤད་པའི་indirect object་གཉིས་དེ་ཡང་ཆུ་ལ་ཆུ་བཞག་གི་ཚུལ་དུ་གཅིག་པ་གཅིག་རྐྱང་ཆགས་དགོས་པ་རེད། ད་ལྟ་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། འདི་ནང་ལོགས་ལ་ཨིན་ཇི་དེ་འདྲའི་མཁྱེན་མཁན་མང་པོ་ཡོད་རེད་པ། དེ་འདྲ་ཡིན་ཚུལ་གཅིག་སྐད་ཡིག་གཅིག་ལ་གཅིག་གཅིག་ལ་གཅིག་ལ་གྲོགས་བྱེད་ཀྱི་འདུག་བ། སྐད་ཡིག་གཅིག་སྦྱངས་ཡོང་དུས་ཙམ་པ་ལ་སྐད་ཡིག་གཞན་པ་དེ་གིས་སོ་སོ་ལ་ཡང་གྲོགས་བྱེད་ཡ་འདྲ་བོ་དེ་འདྲ་ཆགས་ན་དེ་ཡང་ཐབས་ལམ་དེ་ཡག་པོ་ཡོད་རེད་བསམ་ནས་ངས་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཨིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་direct object དང་indirect object་ཟེར་ཡ་ཅིག་ཡོད་པ་ཡིན་དུས་དེ་འདྲ་བོ་ཅིག་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ། ཨ་ནི་བྱ་བའི་ཡུལ་དེ་ལ་ཡིན་ན་གང་བྱ་བའི་བྱ་བའི་ཡུལ་དང་གང་དུ་བྱ་བའི་བྱ་བའི་ཡུལ་ཟེར་ཡ་ཅིག་གཉིས་དེ་ད་མེད་ཀ་མེད་རེད་ཤག་བསམ་ནས་འོ་དེ་བྱས་ནས་དེ་ཞུས་པ་རེད། ད་དེ་གི་ཐོག་ནས་དངོས་པོ་བདག་གཞན་གྱི་རྣམ་གཞག་དེ་དེ་གིས་འཐུས་པ་བྱེད་ཀྱི་ཡིན། ད་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཟེར་མཁན་དེ་རེད། ད་དེ་ཡང་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཟེར་རྒྱུ་དེ་ཡང་བྱེད་འབྲེལ་ལས་ཚིག་ལ་མ་གཏོགས་བྱེད་མེད་ལས་ཚིག་ལ་དབྱེ་བ་ཕྱེ་ནས་ཕྱེ་ཡ་མེད་རེད། དེ་འདྲ་ཡིན་པ་ཡིན་དུས་འདྲ་ཅིག་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཡོད་རེད། རྟགས་འཇུག་གི་ནང་ལོགས་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཟེར་ཡ་གཅིག་དང་དུས་གསུམ་གྱི་དབྱེ་བ་ཟེར་ཡ་གཉིས་བཤད་ཡོད་རེད། དེ་གཉིས་བཤད་དགོས་ཡའི་རྒྱུ་མཚན་ག་རེ་རེད་ལབ་ན། དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་བ་དེ། བྱེད་འབྲེལ་ལས་ཚིག་ནང་བསྡུ་བའི་ཆེད་དུ་རེད། བྱེད་འབྲེལ་ལས་ཚིག་ནང་ཡར་བསྡུ་བའི་ཆེད་དུ་དངོས་པོ་བདག་གཞན་གྱི་དབྱེ་བ་བཤད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་བདག་གཞན་གྱི་དབྱེ་བ་ཡོད་པའི་བྱ་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ། བྱེད་འབྲེལ་ལས་ཚིག་ཡིན་ན། བྱེད་འབྲེལ་ལས་ཚིག་ཡིན་ན་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་པས་ཁྱབ། དངོས་པོ་བདག་གཞན་གྱི་དབྱེ་བ་ཡོད་ན་ཡང་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡིན་ཙང་། དངོས་པོ་བདག་གཞན་གྱི་དབྱེ་བ་བཤད་དགོས་པའི་རྒྱུ་མཚན་ནི་བྱེད་འབྲེལ་ལས་ཚིག་ནང་བསྡུ་བའི་ཆེད་དུ་རེད། ད་དེ་ཙམ་དུ་མ་ཟད་བྱ་བྱེད་ལས་གསུམ་གྱི་རྣམ་གཞག་བྱ་བྱེད་ལས་གསུམ་གྱི་རྣམ་གཞག་བཤད་ཡ་དེ་ཡང་བྱེད་འབྲེལ་ལས་ཚིག་ནང་བསྡུ་བའི་ཆེད་དུ་རེད། གང་ཡིན་ཟེར་ན། བྱ་བྱེད་ལས་གསུམ་གྱི་རྣམ་གཞག་ཡོད་མཁན་གྱི་བྱ་བ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་དེ་ནི་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་རེད། བྱེད་འབྲེལ་ལས་ཚིག་ཡིན་ན་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་པས་ཁྱབ་རེད། འོ་རེད། ད་དུས་གསུམ་གྱི་རྣམ་གཞག་ཟེར་མཁན་དེ་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན། སྤྱིར་དུས་གསུམ་གྱི་རྣམ་གཞག་དེ་བྱེད་འབྲེལ་དང་བྱེད་མེད་ཐམས་ཅད་ལ་ཁྱབ་པ་ཡིན་ན་ཡང་། ད་ལྟ་དངོས་པོ་བདག་གཞན་ཟེར་མཁན་དེ་བྱེད་མེད་ལས་ཚིག་ལ་ཁྱབ་ཀྱི་མེད་པ་ཡིན་དུས། དངོས་པོ་བདག་གཞན་གྱི་དབྱེ་བ་མ་ཁྱབ་མཁན་གྱི་བྱེད་མེད་ལས་ཚིག་དེ་ཚོ་གྲས་དེ་བསྡུ་ཡ་གི་དོན་དག་ལ། ཨ་ནི་དུས་གསུམ་གྱི་རྣམ་གཞག་དེ་བཤད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དུས་གསུམ་གྱི་རྣམ་གཞག་དེ་བྱེད་འབྲེལ་དང་བྱེད་མེད་ཐམས་ཅད་ལ་ཁྱབ་པ་ཡིན་ཙང་ཨ་ནི་བྱེད་མེད་དེ་ཚོ་ཡར་བསྡུ་ཐུབ་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ལབ་བྱས་ནས། གནས་ཚུལ་དེ་འདྲས་ཅིག་ཡོད་པ་ཡིན་དུས། བདག་གཞན་གྱི་དབྱེ་བ་དེ་ཚར་ནས་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་བཤད་པ་ལ་ཐོག་མ། བྱ་ཞེས་པ་དེ་ག་བ་ལ་གོ་གི་རེད། བྱེད་ཞེས་པ་དེ་ག་བ་ལ་གོ་གི་རེད། ཨ་ནི་ལས་ཞེས་པ་དེ་ག་བ་ལ་གོ་གི་རེད། དེ་གས་དེ་ངས་ངོ་སྤྲོད་བིད་ཅིག་ཞུ་གི་ཡིན། ཐོག་མར། བྱ་ཞེས་པ་དེ་ནི། ཨ་ནི། ག་རེ་ཞུ་དགོས་རེད་པས་ནི། བྱེད་པ་པོ་དེ་གི་བྱ་བ་ཐམས་ཅད་ལོག་ལ་ཡ། ཨ་ནི་བྱ་ཞེས་པ་དེ་གོ་གི་ཡོད་རེད། ཨ་ནི་བྱ་ཞེས་པ་དེ་བྱ་བ་ཐམས་ཅད་ལ་གོ་གི་ཡོད་པ་ཡིན་དུས། དེ་འདྲ་བའི་བྱ་བ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་གཅིག་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་གཅིག་གི་བྱ་བ་དེ་ལ་རིགས་གཉིས་ཀྱི་ཡོངས་གྲགས་ཀྱི་རྟགས་འཇུག་གི་འགྲེལ་བཤད་དེ་ཚོ་གི་ནང་ལོགས་ལ་དེ་འདྲའི་ཅིག་བཤད་ཀྱི་ཡོད་རེད། ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་གཉིས་པོ་དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་བྱམས་པ་ཡིས་ཡི་གེ་བྲིས་ཟེར་ལྟ་བུ་ཅིག་ཡིག་གཟུགས་བྲིས་ཟེར་ལྟ་བུ་ཅིག་ལ་ལྟ་བུ་ཆ་མཚོན་པ་ཡིན་ན། བྱེད་པ་པོ་དེ་བྱམས་པ་རེད། བྱ་བ་དེ་བྲིས་པ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ག་རེ་རེད་ཟེར་ན། ཨ་ནི། བྱམས་པ་ཡིས་ལག་པ་འགུལ་སྐྱོད་བཏང་པའི་རྣམ་པ་དེ་ལ་ཡང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། བྱེད་པ་པོ་ལ་ཡོད་པའི་འབྲི་བའི་བྱ་བ་དེ། དེ་ལ་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། བྱེད་པ་པོ་ལ་ཡོད་པའི་བྱ་བ་གསལ་བར་བྱེད་པའི་ཚིག་དེ་ག་འདྲས་བྲིས་ཀྱི་རེད་ལབ་ན། འབྲི་བར་བྱེད། འའོ་འབའ་ར་དང་འདྲ་གི་གུ་འབྲི། བ་ར་བར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འབྲི་བར་བྱེད་ལབ་དགོས་རེད། དེ་ནས་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་དུས་ཙམ་པ་ལ་དེ་འདྲ་བའི་བྱ་བའི་ཡུལ་དེ་ག་རེ་རེད་ལབ་དུས། ད་ལྟ་ཨ་ནི་ཡིག་གཟུགས་དེ་རེད། ཡིག་གཟུགས་དེ་བྱ་བའི་ཡུལ་བྱས། ཡིག་གཟུགས་ལ་ཡོད་པའི་གི་བྱ་བ་དེ་ག་རེ་རེད་ཟེར་དུས། བྱམས་པས་ལག་པ་གཡོ་འགུལ་བཏང་པ་ལ་བརྟེན་ནས་ཡིག་གཟུགས་ཀྱི་ངོས་ནས་ཚུར་རྣམ་འགྱུར་ཟེར་ན་ཡང་འདྲ་འདུག་རི་མོ་གི་རྣམ་འགྱུར་མི་འདྲ་བ་ཁ་ཤས་ཅིག་ཡང་ཚུར་སྣང་ཡོང་ཡ་དེ་ཤར་ཡོང་ཡ་དེ་ཡིས་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ཡིག་གཟུགས་ཀྱི་ངོས་ནས་གྲུབ་པའི་བྱ་བ་ཡིན་པ་ཡིན་ཙང་། དེ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གྱི་ཡོད་རེད། དེ་གསལ་བར་བྱེད་པ་དེ་ལ་ག་འདྲས་བྲིས་ཀྱི་རེད་ལབ་ན། བྲི་བར་བྱ་ཟེར་ལབ་ཀྱི་རེད། བ་ར་བཏགས་བྲ་གི་གུ་བྲི། བ་ར་བར། བ་ཡ་བཏགས་བྱ་ཟེར་ནས། བྱེད་འབྲེལ་ཡིན་ཙང་བྱེད་པ་པོ་ལ་ཡོད་པའི་བྱ་བ་གསལ་བར་བྱེད་པའི་ཚིག་དེ་འབྲི་བར་བྱེད་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་གསལ་བར་བྱེད་པ་དེ་ལ་བྲི་བར་བྱ་ཟེར་ནས། འོ་དེ་འདྲ་བྱས་ནས་གསུང་གི་རེད། ད་འདི་དཔེ་མཚོན་ཙམ་ཅིག་རེད་བ། འོ་དེ་གི་མཚོན་ནས་གཞན་པ་རྣམས་ལ་ཡང་ཧ་གོ་དགོས་ཡ་ཞིག་རེད། ད་འདི་བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱ་ཞེས་པ་དེ་རེད། ད་བྱེད་ཅེས་པ་དེ་རེད། གཉིས་པ་བྱེད་ཅེས་པ་དེ་ག་བ་ལ་གོ་གི་ཡོད་རེད་ལབ་ཡིན་ན། དང་པོ། བྱེད་ཅེས་པ་དེ་ལ་གོ་རྒྱུ་གཉིས་ཡོད་རེད། བྱེད་པ་པོ་དེ་དང་། བྱེད་པ་པོ་ལ་ཡོད་པའི་ཨ་ནི་བྱེད་པ་གཉིས་པོ་གཉིས་ཀ། བྱེད་པ་པོ་དེ་གི་བྱེད་པ་གཉིས་ཀ་ལོགས་ལ་ཡང་བྱེད་ཅེས་པ་དེ་གོ་གི་ཡོད་རེད། ད་དཔེར་ན་ཡི་གེ་བྲིས་ལབ་ཀྱི་རེད་བ། དེའི་སྐབས་ལ་ཨ་ནི་བྱེད་པ་པོ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། འབྲི་བ་པོ། འབྲི་བ་པོ་ཡི་བྱམས་པ་དེ་ཆགས་ཀྱི་ཡོད་རེད་བ། འབྲི་བ་པོ། འབྲི་བ་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་འབྲི་བ་པོ་དེ་གིས་ཡི་གེ་འབྲི་བ་ལ་ཁོ་རང་ལ་ཡང་ཨ་ནི་ཡོ་བྱད་ཅིག་དང་བྱེད་པ་ཅིག་དགོས་ཀྱི་ཡོད་རེད་བ། དེ་འབྲི་བར་བྱེད་པའི་འབྲི་བྱེད་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་འབྲི་བྱེད་འདྲ་བོ་དེ་སྨྱུ་གུ་ཡིན་ན་པིར་སྨྱུག་ཡིན་ན་ཞ་སྨྱུག་ཡིན་ན་དེ་ཡིན་ན་ས་སྨྱུག་ཡིན་ན་འོ་དེ་བྱས། དེ་འདྲ་ཡིན་པ་ཡིན་དུས་སྨྱུ་གུ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་འབྲི་བྱེད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱེད་པ་པོ་གསལ་བར་བྱེད་པའི་ཚིག་ལ་འབྲི་བ་པོ་ལབ་ཀྱི་རེད། བྱེད་པ་གསལ་བར་བྱེད་པའི་ཚིག་ལ་འབྲི་བྱེད་ལབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཤེལ་སྒོ་འདྲ་པོ་ཅིག་ཡིན་ན་གཅོག་པ་པོ་ཟེར་གྱི་རེད། གཅོག་བྱེད་ཟེར་གྱི་རེད། ད་ག་ནང་བཞིན་གྱི་བདག་འཛིན་འདྲ་པོ་ཅིག་ཕར་གཅོད་དགོས་ཀྱི་ཡོད་ན་གཅོད་པ་པོ་ཟེར་གྱི་རེད། གཅོད་བྱེད་ཀྱི་ཨ་ནི་བདག་འཛིན་གཅོད་བྱེད་ཀྱི་ཤེས་རབ་ཟེར་གྱི་རེད། འོ་དེ་འདྲ་ཡིན་ཙང་གཅིག་ལ་གཅོད་པ་པོ། གཅིག་ལ་གཅོད་བྱེད། གཅིག་ལ་བཅག་པ་པོ། གཅིག་ལ་ཨ་ནི་གཅོག་བྱེད། གཅིག་ལ་འབྲི་བ་པོ། གཅིག་ལ་འབྲི་བྱེད་བྱས་ནས་ལབ་བྱས་ནས། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱེད་ཅེས་པ་དེ་རེད། བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱེད་ཅེས་པ་དེ་ག་བ་ལ་གོ་གི་ཡོད་རེད་ཟེར་དུས། བྱེད་པ་པོ་དང་། བྱེད་པ་པོ་ལ་ཡོད་པའི་བྱེད་པ་གཉིས་པོ་དེ་ལ་གོ་གི་ཡོད་རེད། ད་དེ་ལ་བྱེད་པ་དེ་ལ་རྟགས་འཇུག་གི་གཞུང་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་བྱེད་པ་པོ་ཕལ་པ་ཟེར་ཡ་ཅིག་ཐ་སྙད་དེ་ལབ་ཀྱི་རེད་བ། དཔེར་ན་བཀྲ་ཤིས་བྱམས་པ། ཡི་གེ་འབྲི་མཁན་གྱི་བཀྲ་ཤིས་དང་བྱམས་པ་དེ་ཡིས་ཨ་ནི་བྱེད་པ་པོ་གཙོ་བོ་ཡིན་པ་དང་། ཨ་ནི་སྨྱུ་གུ་དང་ཨ་ནི་དེ་གས་དེ་ག་རེ་ཟེར་རེད། བྱེད་པ་པོ་ཕལ་པ་རེད་ཟེར་བྱས་ནས། འོ་དེ་འདྲའི་གི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་བྱེད་པ་པོ་གཙོ་བོ་ཟེར་ཡ་དེ་དང་ཕལ་པ་ཟེར་ཡ་གི་ཐ་སྙད་དེ་སྔོན་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་གི་ནང་ལོགས་ལ། བྱེད་པ་པོ་གཙོ་བོ་ཟེར་ཡ་ཅིག་དང་བྱེད་པ་པོ་ཕལ་པ་ཟེར་ཡ་དེ་གཉིས་དེ་ལ་དགག་པ་བསྐྱོན་ཡོད་རེད། དགག་པ་བསྐྱོན་ཡོང་ཡ་དེ་ག་འདྲ་བྱས་ནས་བསྐྱོན་ཡོད་རེད་ཟེར་ལབ་འོང་དུས། དེ་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་ཟེར་ཡ་དེ་འགྲིག་གི་མ་རེད། འགྲིག་གི་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྨྱུ་གུ་དེ་ལ་བྱེད་པ་པོ་ལབ་གི་མ་རེད། བྱེད་པ་པོ་ཡིན་ན་གང་ཟག་ཡིན་པས་ཁྱབ་ཀྱི་རེད་ཟེར་བྱས་ནས་དུ་གསུངས་ཡོང་གི་རེད། དེ་འདྲ་ཡིན་ཙང་ད་བྱེད་པ་པོ་ཕལ་པ་མ་རེད། བྱེད་པ་པོ་ཕལ་པ་ཡིན་ན་ད་ཁོ་རང་གི་དགོངས་པ་ལ་བྱེད་པ་པོ་ཕལ་པ་ཡིན་ན་བྱེད་པ་པོ་ཡིན་དགོས་རེད། བྱེད་པ་པོ་ཡིན་ན་གང་ཟག་ཡིན་དགོས་ཀྱི་འདུག་སྨྱུ་གུ་དེ་གང་ཟག་མ་རེད་ཟེར་ནས་ཁོ་རང་གིས་དེ་འདྲའི་དགག་པ་བསྐྱོན་ཡོད་རེད། དེ་ཡིན་ན་ཡང་དེ་ཡང་ངས་རྒྱུ་མཚན་འདྲ་བོ་ཅིག་ཡང་དག་པ་མཐོང་གི་མེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཕ་ལ་བཞག་ཕལ་པ་ཟེར་ཡག་གི་ཕལ་པ་ཟེར་མཁན་དེ་ལ་གོ་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། གོ་རྒྱུ་གཅིག་དེ་ག་རེ་གོ་གི་རེད་ཟེར་ན་དངོས་དང་དངོས་མ་ཡིན་པ་ཅིག་ལ་གོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན། ད་གསེར་དངོས་གནས་དང་གསེར་ཕལ་པ་ཟེར་ཡག་འདྲ་བོ། དེ་འདྲའི་ཅིག་ནས་ལབ་ཡོང་དུས་ཙམ་པ་ལ་ནི། གསེར་དངོས་གནས་ཡིན་པ་དང་གསེར་རྫུན་མ་གཉིས་ལ་ཟེར་ནས་ཕལ་པ་ཟེར་མཁན་དེ་དངོས་གནས་མ་ཡིན་པ་ལ་ཕལ་པ་ཟེར་མཁན་དེ་གཅིག་གོ་གི་རེད། ད་ནི་སྐྱེས་བུ་དམ་པ་དང་སྐྱེས་བུ་ཕལ་པ་ཟེར་ལབ་འོང་དུས་ཙམ་པ་ལ་ནི་མཆོག་དང་དམན་པ་ལ་གོ་ནས་ཨ་ནི་ཕལ་པ་ཟེར་མཁན་དེ་དམན་པ་ལ་གོ་གི་རེད། ཨ་ནི་དམན་པ་ལ་གོ་ཡོང་གི་རེད། དམན་པ་ལ་གོ་ཡོང་དུས་ཙམ་པ་ལ་དེ་དུས་སྐབས་ལ་ཁོ་སྐྱེས་བུ་ཕལ་པ་དེ་སྐྱེ་བོ་ཕལ་པ་དེ་སྐྱེ་བོ་མ་རེད་ཟེར་གི་ཡོད་མ་རེད། སྐྱེ་བོའི་ནང་ལོགས་ནས་དམན་པ་ཡིན་གཅིག་ཡིན་པ་ཡིན་ཙང་ཨ་ནི་སྐྱེ་ལ་སྐྱེ་བོ་ཕལ་པ་དང་སྐྱེས་བུ་དམ་པ་ཟེར་ནས་ལབ་གི་རེད། དམན་པ་ལ་ཕལ་པ་ཞེས་པ་འགྲོ་ས་གཅིག་ཡོད་རེད། ཡང་མཚམས་རེ་མཚམས་རེ་ལ་ཡང་ཕལ་པ་ཟེར་མཁན་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། དེ་དང་ཆ་མཚུངས་པའང་ཡིན་པ་གང་ཞིག་ལ་ཡང་དེ་དངོས་གནས་མ་ཡིན་པ་ཅིག་ལ་ཡང་དེ་དངོས་གནས་མ་ཡིན་ན་ཡང་དེ་དང་ཆ་འདྲ་བ་ཅིག་ལ་ཡང་ཕལ་པ་ཟེར་མཁན་ཅིག་གོ་གི་རེད། དཔེ་འདྲ་པོ་ཆ་བཞག་ན་ད་ལྟ་ངས་དྲན་པ་གསོ་ཡ་ལ་ཡང་། ད་ལྟ་ང་ཚོ་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་གྱི་ནང་ལོགས་ལ། དེའི་འོག་ཏུ་རྣམ་གྲོལ་སྡེ་དད་པའི་ས་ལ་གནས་པ་ཡིས་ཟེར་ས་ཅིག་ཡོད་རེད་པ། རྣམ་གྲོལ་སྡེ་དེ་དད་པའི་ས་ལ་གནས་པ་ཡིས། དད་པའི་ས་ཞེས་པ་དེ་ནི་ཚོགས་ལམ་ལ་གོ་གི་རེད་པ། དེ་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་འགྲེལ་བཤད་རྒྱབ་དུས། དེ་དད་པའི་ས་སྟེ་ཚོགས་ལམ་ཕལ་པ་ལ་གནས་པ་ཟེར་ནས་ལབ་ཡོད་རེད། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་ཧ་ལམ་ཧ་ལམ་འདི་ཚོགས་ལམ་རང་ལ་ཞུགས་མེད་པ། ཨ་ནི་ཚོགས་ལམ་དང་ཆ་འདྲ་བ་ཞིག་རྒྱུད་ལ་སྐྱེས་པ། དེ་འདྲའི་ཅིག་ལ་གོ་བྱས་ནས་དེ་ནི་ཚོགས་ལམ་ཕལ་པ་ལ་ཞུགས་པ་ཟེར་དེ་འདྲའི་ལབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕལ་པ་ཞེས་པ་དེ་འཇུག་ས་མི་འདྲ་བ་མང་པོ་ཞེ་དྲག་ཡོད་པ་ཡིན་དུས་ཙམ་པ་ལ། ད་ལྟ་ང་ཚོ་བྱེད་པ་དེ་གའི་དེ་ལ་བྱེད་པ་པོ་ཕལ་པ་ཟེར་ལབ་པ་ཡིན་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་དེ་དྲན་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས་བྱེད་པ་པོ་ཟེར་ཡ་དེ་རྟགས་འཇུག་ནས་བཤད་པའི་ད་རྟགས་འཇུག་རང་ནས་བཤད་པའི་བྱེད་པ་པོ་ཟེར་ཡ་དེ་ལ་ཨ་ནི་རྦད་དེ་གང་ཟག་ཅིག་ཡིན་དགོས་ཀྱི་ཡོད་རེད། པོ་སྒྲ་པོ་སྒྲ་སྦྱར་དགོས་རེད་པ། པོ་སྒྲ་སྦྱར་འོང་དུས་བདག་སྒྲ་རེད། བདག་སྒྲ་སྦྱར་འོང་དུས་གང་ཟག་ཅིག་ལ་གོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་ཕལ་པ་ཡིན་ན་ཨ་ནི་བྱེད་པ་པོ་ཡིན་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྨྱུ་གུ་དང་སྟ་རེ་དང་འོ་ལགས་སོ་ཐོ་བ་དང་དེ་གའི་དེ་ལ་ཡང་བྱེད་པ་པོ་ཕལ་པ་ཞེས་པའི་ཐ་སྙད་སྦྱར་བ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད་བསམ། འོ་དེ་འདྲས་ཅིག་བསམ་གྱི་འདུག་དེ་ཡང་གསལ་བཤད་འདྲ་པོ་བི་ཅིག་ཞུ་ཡ་གཅིག་བྱས། འོ་ཡ། ད་དེ་འདྲས་ཅིག་ཞུས་པའི་སྟེང་ནས་ད་ལས་ཞེས་པ་དེ་རེད། ཐ་མ་ལས་ཞེས་པ་དེ་ད་ག་བ་ལ་གོ་འགྲོ་གི་ཡོད་རེད་ཟེར་དུས། ཨ་ནི་ལས་ཞེས་པ་དེ། བྱ་བྱེད་ལས་གསུམ་གྱི་ནང་ཚན་གྱི་ལས་ཞེས་པ་དེ། ངེས་པར་དུ་ཡང་དངོས་པོ་བདག་གཞན་གཉིས་སུ་བྱས་པའི་གཞན། གང་བྱ་བའི་བྱ་བའི་ཡུལ་དང་གང་དུ་བྱ་བའི་བྱ་བའི་ཡུལ་གཉིས་ཀྱི་ནང་ལོགས་ནས་གང་བྱ་བའི་བྱ་བའི་ཡུལ། འོ་དེ་གས་དེ་རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་དེ་གས་གསུམ་དེ་དོན་གཅིག་རེད། ད་དཔེར་ན་ཡི་གེ་བྱམས་པས་ཡི་གེ་འབྲི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དེ་གི་ལས་དེ་ག་རེ་བཞག་གི་རེད་ལབ་པ་ཡིན་ན་ཡི་གེ་བཞག་གི་རེད་མ་གཏོགས་ཨ་ནི་ན་པང་བཞག་གི་མ་རེད། ཀ་པང་བཞག་གི་མ་རེད། འོ་ཡ། དེ་དུས་སྐབས་ལ་བྱ་བྱེད་ལས་གསུམ་གྱི་ནང་ལོགས་ལས་ལས་ཞེས་པ་དེ་དངོས་པོ་བདག་གཞན་གཉིས་སུ་ཕྱེ་བའི་གཞན་དང་དོན་གཅིག་ཆགས་པ་གོ་བྱེད་པའི། ད་དཔེ་གཞན་པ་ཞིག་རག་གི་མི་འདུག་མ་གཏོགས་པའི་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེའང་དངོས་པོ་བདག་གཞན་གཉིས་སུ་ཕྱེ་བའི་གི་གཞན་གཉིས་པོ་དེ་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཡི་གེ་བྲི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྲི་བྱ་གི་ཡི་གེ་དེ་དངོས་པོ་གཞན་རེད། བྲི་བྱ་གི་ཡི་གེ་དེ་བྱ་བྱེད་ལས་གསུམ་གྱི་ནང་གི་ལས་རེད། བྲི་བྱ་གི་ཡི་གེ་དེ་རྟགས་འཇུག་ནས་བཤད་པའི་བྱ་བའི་ཡུལ་དེ་རེད། བྲི་བྱ་གི་ཡི་གེ་དེ་གང་བྱ་བའི་བྱ་བའི་ཡུལ་དེ་རེད། དེ་ཚོ་ཆ་ཚང་ལོ་དོན་གཅིག་ཆགས་པ་གོ་བྱེད་རེད། འོ་ཡ། དེ་གས་དེ་མཁྱེན་གལ་ཆེན་པོ་རེད། ད་དེ་འདྲའི་ཅིག་ཞུས་པའི་སྟེང་ནས་ཨ་ནི་ད་ལྟ་འདི་ལ་དོགས་པ་བཅད་དགོས་ཡ་གི་གནས་ཚུལ་ཁ་ཤས་ཡོད་རེད། དེ་གས་དེ་སང་ཉིན་ཡང་དེ་ཅིག་རོབ་ཙམ་ཅིག་ཞུ་ཆོག་གི་འདུག་གང་ཡིན་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་གི་རྣམ་གཞག་དང་། ཨ་ནི་བྱེད་པ་པོ་ཡིན་ན་ཡིན་གཅིག་མིན་གཅིག་གང་ཟག་ཡིན་དགོས་དང་མ་དགོས་ཀྱི་རྣམ་གཞག་དེ་འདྲའི་དེ་ཟེར་དེ་ཡང་དཔེ་ཆ་དང་གཞུང་ཆེན་པོ་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡག་གི་གནས་ཚུལ་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་དང་དོགས་གཅོད་ཀྱི་རིགས་དེ་གས་དེ་སང་ཉིན་ཞུས་ཆོག་སང་ཉིན་ལ་ཞུས་པའི་སྟེང་ནས་དེ་ནས་ད་སང་ཉིན་ང་ཚོ་དེ་གས་དེ་ཞུས་ཚར་བའི་རྗེས་ལ་དེ་ནས་ང་ཚོ་གནས་ཚུལ་ཕལ་ཆེ་བ་འདྲ་པོ་ཅིག་ཐོག་མར་འདི་ལྟར་ཤེས་དགོས་ཏེ་ཟེར་ཡག་གི་ཤེས་ཡོན་དེ་ཕལ་ཆེར་ཕལ་ཆེར་ཚར་འགྲོ་གི་ཡོད་རེད། ཚར་འགྲོ་གི་ཡོད་པ་ཡིན་དུས་དེ་ནི་ང་ཚོ་དངོས་གཞི་གི་ནང་ལོགས་ལ་ཡ་དེ་ནི་བྱ་བྱེད་ཁ་གསོ་རེད་བས་ནས་དུས་གསུམ་སྤྱི་བྱེ་བྲག་ཐོར་བུ་དེ་གས་དེ་རིམ་པས་འདྲ་བོ་བྱས་ནས་སྦྱང་ཡག་གི་འབད་བརྩོན་བྱེད་ཀྱི་ཡིན། འོ་དེ་འདྲའི་འདྲ་བོ་ཅིག་ངོ་སྤྲོད་པའི་ཚིག་ཅིག་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་ལགས་སེ། ད་དེ་རིང་གི་ང་ཚོའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད། འོ་དེ་ག་ཅིག་ལ་ཨ་ནི་མཚམས་འཇོག་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་སྐུ་གཟུགས་ལ་ཐུགས་ཅག་དང་། ཨ་ནི་སང་ཉིན་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།